བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ལྷན་རྒྱས་ཀྱིས་གཟིགས་བཞིན་པའི་བརྙན་ཐུང་འདི། དེ་ནི་བོད་གངས་ཅན་ལྗོངས་ཀྱི་ད་ཁྱད་ཆོས་ཟེར་ན་འགྲིག་གི་འདུག་ལ། བོད་གངས་ཅན་ལྗོངས་ཀྱི་རིག་གཞུང་ཟེར་ན་འགྲིག་གི་འདུག་བོད་གངས་ཅན་ལྗོངས་ཀྱི་དེ་ནི་ཐུན་མོང་མ་ཡིན་པའི་ད་ཅ་དངོས་རིགས་མང་པོ་ཅིག་དེ་ནི་རྣམ་པ་ལྷན་རྒྱས་སྤྱན་ལམ་དུ་ཕུལ་ཡོད། དེ་ནི་དེ་གི་ཐོག་ལ་ཡ་ད་ཅ་དངོས་རྙིང་པ་དེ་འདྲ་ཡང་ཧ་ལས་ཡག་གི་མང་པོ་ཅིག་འདུག་ལ། དེ་ནི་དེང་སང་དེང་དུས་ཀྱི་གསར་པ་དེ་འདྲ་ཡང་མང་པོ་འདུག་དེ་ནི་རྙིང་པ་དེ་དག་ལ་ཡ་དེ་ནི་རིག་དངོས་དཔེ་ཆེན་པོ་སྒྱུ་རྩལ་ཆེན་ད་རྙིང་པ་དེ་འདྲ་ཡང་ཧ་ལས་ཡག་གི་མང་པོ་འདུག་དེ་དག་དེ་རིང་ཕ་རན་སི་རྒྱལ་ས་པེ་རི་སི་ལ་ཡང་འགྲེམས་སྟོན་གནང་བའི་ཚན་པ་ཅིག་རེད། དེ་ནི་དེའི་གི་ནང་ལ་ཡ་ད་ཧ་ལས་ཡག་གི་ད་ཚོང་པ་མང་པོ་ཅིག་མཉམ་ཞུགས་གནང་འདུག་ལ་ཡ། མི་མང་གང་ལ་གང་འཚམ་ཅིག་མཉམ་ཞུགས་གནང་ཤག་སོང་ཙང་ང་ཚོ་བོད་མི་རིགས་ཀྱི་རིག་གཞུང་ཁྱད་ཆོས་ད་བུ་ལ་བཏགས་ཡ་གྲི་ཟེར་ན་རེད། ད་བུ་མོར་བཏགས་ཡ་སྐེ་ལ་གོན་ཡ། དེ་ནི་ཇ་འཐུང་ཡ་དངུལ་ཤག་མ། དེ་ནི་སྐེ་ལ་གོན་ཡ་ག་ཡི། ག་སྒོར། དེ་ནི་ཅིག་ད་བུ་མོ་ཐམས་ཅད་ཀྱི་སྐེ་ལ་བཏགས་ཡ་ད་ཧ་ལས་ཡག་གི་ད་གཡུ་བྱུ་རུ་གཟི་པི་ཤི་ཟེར་བ། དེ་ཚོ་ཕུན་སུམ་ཚོགས་པ། དེ་ནི་བོད་ཀྱི་ད་སྔུན་ན་སྨད་ཆ། མདུན་ན་མདའ་ཆབ། གློ་དེ། དེ་བུ་མོ་གི་བཏགས་ཡ་ཅ། གཡས་གཡོན་དང་དེ་ནི་ཆའི་སྐེད་པ་ལ་ཡ་ཆ་མ་ཟེར་ན་ད་དེ་དག་ཧ་ལས་ཡག་གི་ཕུན་སུམ་ཚོགས་པ་དེ་འདྲ་འདུག་དེ་ནི་དེའི་མཉམ་དུ་ལ་ཡ་ད་ཆའི་ང་ཚོ་གི་བུ་མོ་ཟེར་ན་མི་འདུག་བོད་པ་བུ་མོ་གི་ད་སྐེ་ལ་བཏགས་ཡ་རེད། རྣ་ཅོག་ལ་རྒྱག་ཡ་རེད། དེ་ནི་སྐེ་ཚིགས་ལ་ཡ་བཏགས་ཡ་རེད། དེ་ནི་གཡས་ལ་གྲི། གཡས་ལ་གྲི་དང་། དེ་ནི་ང་ཚོ་གློ་ལུང་། དེ་ནི་གཡོན་ལ་གློ་ལུང་། དེ་ནི་མདུན་ལ་གློ་དེ་ཟེར་བ། འོ་དེ་ཚོ་ད་ཕུན་སུམ་ཚོགས་པ་དེ་འདྲའི་བཙོང་ཡ་འདུག་དེ་ནི་རྙིང་པ་དེ་ཚོ་ཡང་གོང་ཆེན་རིགས་དེ་ཚོ་དགོས་ཀྱི་ཡོད་ན་ཆབ་སྲིད་ཚོང་བ་ཅིག་རག་གི་འདུག་དེ་ནི་ཚོང་ཕོན་ཡང་མང་དག་ཅིག་འདུག་དེ་དེ་དག་ལ་ཡང་ང་ཚོ་ད་ཕ་རན་སི་རྒྱལ་ཁབ་ལ་ཡོད་བསྡད་པའི་བོད་མི་རྣམ་པ་གིས་དེ་ནི་རང་རང་ལ་ཡ་ད་རིག་གཞུང་གི་ཅ་ལག་ཐོན་རྫས་རྙིང་པ་གསར་པ་ག་རེ་དགོས་ཀྱི་ཡོད་པ་ཡིན་ན་ཡོད་པ་ཡིན་ཙང་། དེ་ནི་མ་འོངས་པ་ལ་ཡ་སྤུ་གུ་བུ་ཕྲུག་རེད། མི་རབས་གསར་པ་རྣམས་དེ་ལ་ཡ་ད་མིག་དཔེ་ལྟ་ས་ཟེར་ན་མི་འདུག་དེ་ནི་དེ་དག་ཐོག་ལ་ཡ་ཐུགས་ཁུར་གནང་ནས། དེ་ནི་རང་རང་གི་ནང་ལ་ཡ་བཞུགས་ཡ། ད་གྲིམ་ཙེ་བཏིང་ཡ་ན་རེད། ཅོག་ཙེ་བཞུགས་ཡ་ན་རེད། དེ་ནི་གོན་ཡ་ན་རེད། དེ་ནི་ཁྱེད་བུ་ཐམས་ཅད་ཀྱི་ཕྱུ་པ་གོན་ཡ། དེ་ནི་ཞབས་སྒ་ཟེར་ན་ད་ང་ཚོ་གོས་ཆེན་གྱི་གོན་ཡ་དེ་འདྲའི་ཡང་སྙིང་རྗེ་བོ། དེ་འདྲའི་ཡང་ད་ག་རེ་དགོས་དགོས་འདྲ་བོ་ཅིག་ཧ་ལས་ཡག་གི་མང་པོ་ཅིག་འདུག་སོང་ཙང་ང་ཚོ་མང་རྣམ་པས་དེ་ནི་ཚོང་རྒྱག་མཁན་དེ་དག་ལ་ཡ་ཏོག་ཙམ་འགྲོ་མཉམ་ཞུགས་བྱེད། རང་རང་ལ་དགོས་མཁན་ཉོ། སྤུ་གུ་བུ་ཕྲུག་རྣམ་པ་མ་འོངས་པ་ལ་བསམ་བློ་གཏོང་ས་བྱེད། དེ་ནི་རིག་གཞུང་ཡང་འགྲེམས་སྤེལ་མཚོན་པ། ང་ཚོ་གི་རྒྱབ་སྐྱོར་ཡང་མཚོན་པ། ང་ཚོ་གི་མི་རབས་རྣམ་པས་མ་འོངས་པ་མི་རབས་གསར་པ་ལ་ཡང་མིག་དཔེ་ལྟ་ཡ་ཡང་མཚོན་པ། ད་གང་ས་ཅི་ཐད་ནས་མང་པོ་ཅིག་ཆགས་ཀྱི་ཡོད་ཙང་། དེ་ནི་མ་འོངས་པ་ལ་ཡ་རིག་གཞུང་འགྲེམས་སྟོན་དེ་བྱེད་དུས་སྐབས་ལ་ཡ། དེ་ནི་མི་མང་གང་མང་མང་ཅིག་ཕེབས་ནས་ཁོ་ཚོ་ལ་ཡ་རྒྱབ་སྐྱོར་འདྲ་བོ་དང་། བྱེད་ཡ་འདྲ་བོ་དང་། ད་དེ་ག་ནང་བཞིན་གྱི་དེའི་མཉམ་དུ་ལ་ཡ་ད་རང་རང་ལ་གང་དགོས་ཀྱི་ཡོད་པ་དེ་རག་གི་ཡོད་པ་ཡིན་ཙང་། དེ་ནི་ང་ཚོ་ཚང་མས་ཐུགས་ཁུར་ཅིག་གནང་ཐུབ་པ་ཡིན་ན། དེ་ནི་མ་འོངས་པ་ལ་ཡ་བོད་པའི་ཚོང་རྒྱག་མཁན་དེ་ཚོ་ཡང་མང་རུ་མང་རུ་འགྲོ་ཡ། ཚོང་རྒྱག་འགྲོ་བ་ཐོག་ལ་ཡ་ང་ཚོ་བོད་པ་མི་རིགས་ད་གཞོན་སྐྱེས་མ་འོངས་པའི་མི་རབས་གསར་པ། མ་འོངས་པའི་བོད་པའི་བདག་པོ་དེ་དག་ལ་ཡང་ད་དེ་ཚོ་གི་ཐོག་ནས་ཏོག་ཙམ་ཅིག་ཕན་ཐོགས་འགྲོ་སྲིད་པ་གཅིག་དང་། དེ་ནི་ང་ཚོ་གི་ཅིག་རིག་གཞུང་དེ་ཁོ་ཚོ་ལ་ཡང་རྩིས་སྤྲོད་བྱེད་དགོས་ཡ་ཟེར་ན་མི་འདུག་དེ་འདྲའི་ཅིག་གི་འགན་འཁྲི་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། དེ་ནི་རྣམ་པ་ལྷན་རྒྱས་ཚང་མ་གི་དེ་ལྟ་དུ་ཐུགས་ལ་ཡིད་འཇགས་གནང་བྱས་བྱས། དེ་ནི་ང་ཚོ་དེའི་སྐབས་ལ་ཡ་དེ་ནི་ང་ཚོ་རྒྱབ་སྐྱོར་གནང་ཡ། དེ་ལ་ཡ། སེམས་ཤུགས་སྤར་བའི་ཐོག་ནས་བོད་མི་རྣམ་པ་གང་མང་མང་མཉམ་ཞུགས་གནང་ཐུབ་པ་གི་འབད་བརྩོན་བྱེད་ཀྱི་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ།